རྣམས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་རིང་གི་ངའི་བརྙན་ཐུང་དེ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཁ་ལག་ཅིག་བཟོ་སྟངས་ཐོག་ལ་ཏིས་བསླབ་དགོས་བསམ་སོང་། ཨ་ནི་དེ་རིང་ངེད་ཀྱི་ཁ་ལག་དེའི་མིང་ལ་ཨ་ནི་རྒྱ་མིའི་ཐོག་ནས་ཞུ་བ་ཞུ་ན་ཟའོ་སུ་མེན། ཨ་ནི་བོད་སྐད་ཐོག་ནས་ཞུ་བ་ཞུ་ན་གྲང་ཐུག་ཨ་ནི་གྲང་ཐུག་བཟོ་ཡ་ལ་ཨ་ནི་ག་ག་དགོས་ལབ་ན། ཨ་ནི་དང་པོ་ཉིད་ལ་རྒྱ་ཐུག་རྒྱ་ཐུག་ལབ་ན་ང་ཚོ་ཐུག་པ་དབྱེ་ན་གཉིས་བཟོས་རེད། གཅིག་ལེབ་ལེབ་གཅིག་དང་གཅིག་ཀྲབ་ཀྲབ་བྱས་རེད། ཀྲབ་ཀྲབ་དེ་ཡིན་ཉོ་བ་ཆ་བཞག་ན། དེ་ཐུག་པ་དེ་ཞིམ་པོ་ཞེ་དྲག་ཡོད་རེད། ཨ་ནི་དེ་མཉམ་དུ་ང་ཚོ་གི་པད་ཚལ། ཨ་ནི་པད་ཚལ་དེ་ཞིབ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 ་གཏུབ་ནས་ཨ་ནི། པད་ཚལ་མཉམ་དུ་ག་རེ་དེ་བྱས་ལབ་ན། ཨ་ནི་ཞོག་ཁོག་ད་འདི་ཚང་མ་ཉོས་ཚར་བའི་རྗེས་ལ་ཡང་འདི་བར་ལ་ཡང་ཆ་རྐྱེན་ཅིག་དགོས་རེད་བ། ཆ་རྐྱེན་དེ་འདི་ཚོ་ཁ་ལག་བཟོ་དུས་ཆ་རྐྱེན་དེ་མེད་པ་སོང་ན་ཞིམ་པོ་ཆགས་མ་རེད་བསམ་གྱི་འདུག་གལ་ཆེ་ཤོས་དེ་ད་བཙོང་དང་ཊོ་མེ་ཊོ་རེད་གལ་ཆེ་ཤོས། མཉམ་དུ་སྣུམ་དང་ད་མ་སི་ལ་འདྲ་བོ་དང་ནི་མང་པོ་ཞིག་ཡོད་རེད། ངས་རྗེས་ལ་ད་བོད་ལམ་ཞུ་དགོས་ཤིང་། འདི་ཟའོ་སུ་མེན་འདི་ང་ཚོ་ད་ཤ་མེད་ཆེད་དུ་ཡིན། ཨ་ནི་ཤ་ཡོད་ཆེད་དུ་བཟོས་པ་ཞིག་ས་ངས་རྗེས་ལ་བརྙན་ཐུང་འདི་བཟོས། མཇུག་མ་གི་བརྙན་ཐུང་འདི་ལ་ངས་ཤ་ཡོད་ཀྱི་ཟའོ་སུ་མེན་ཅིག་བཟོ་ཡ་གི་བོད་ལམ་ཞུ་གི་ཡོད། ཨ་ནི་དེ་ངས་ས་བཅད་སྟོན་རྒྱུ་འདི་ཚོ་དང་ནི་ཨ་ནི་ས་བཅད་ཚང་མ་བཀྲུས་ཚར་བའི་རྗེས་ལ་ཨ་ནི་བཙོང་དེ་དང་པོ་ཉིད་ལ་གཏུབ་དགོས་རེད། བཙོང་མ་གཏུབ་སྔོན་ལ་ཨ་ནི་འདུག་བྱས་ར། བཙོང་མ་གཏུབ་སྔོན་དེའི་སའི་དེ་ལ་ཨ་ནི་ཟུར་དེ་ལ་ཁྱོད་རང་གི་གེ་སི་ཐབ་ཡོད་ར། ཐབ་སྒང་ལ་ཆུ་ཚ་བོ་བཟོས་བཞག་རེད། ཆུ་ཚ་བོ་འདུག་བྱས་བཟོས་བཞག་ནས། འདིར་ཆུ་ཚ་བོ་ཆགས་པ་རེད་ལ་ཁྱོད་རང་གིས་ནི་བཙོང་གཏུབ་བཞག་འགྲོ་གི་རེད། བཙོང་དེ་ཁྱེད་རང་གིས་ཧ་ཅང་གི་ད་ཞིབ་ཞིབ་གཏུབ་ན་ཞིམ་པོ་ཡོད་རེད་བསམ་གི་འདུག་ཡིན་ནའི་འདུག་ལྟ་ན། འདུག་བྱས་ར། འདི་བྱས་ནས་ཞིབ་ཞིབ་གཏུབ་པ་བྱས་ཤེ་ན་ག་ཚོད་ཞིབ་ཞིབ་གཏུབ་ནས་ཞིམ་པོ་ཡོད་རེད་ད། ད་ད་ད་ད། ང་རང་གིས་ད་ཞེ་དྲག་ཞིབ་ཞིབ་གཏུབ་ཐུབ་མ་སོང་ད། གཉིས་པ་དེ་ཁྱེད་རང་ཚོ་གི་ཊོ་མེ་ཊོ་གཏུབ་པ་རེད། ཊོ་མེ་ཊོ་དེ་འདི་གཏུབ། འདི་ཅིག་གཏུབ་པ་ཆ་བཞག་ན་འདི་ཁོང་ག་ཅིག་ཁུ་བ་འབྱོར་བ་ནང་ག་ཅིག་ཁུ་བ་ཚང་མ་མར་ཐོན་འགྲོ་རེད། ཨ་ནི་དང་པོ་ཉིད་ལ་འདི་ཧ་ཅང་གི་མར་གཡུག་ཡ་གལ་ཆེན་པོ་རེད་བསམ་གི་འདུག་ཧ་ཅང་འདི་མར་གཡུག་པ་ཆ་བཞག་ན། དེའི་རྗེས་ལ་ཚུད་དུས་ཙམ་པ་ལས་སླ་པོ་ཚུད་མ་རེད། འདི་རྗེས་ལ་གྲོད་ཁོག་ནང་རྡོ་ཟ་གི་རེད། གཏུབ་དུས་དེ་འདི་ལྷོད་ལྷོད་བྱས་འདི་བཞག་ཤུགས་ཆེན་པོ་རྒྱག་ཡ་མ་རེད། ཤུགས་ཆེན་པོ་རྒྱག་ན་འདི་ཆུ་ཚང་མ་ཐོན་འགྲོ་གི་རེད། དཔེ་ཆ་འདི་ཤུགས་རྒྱག་པ་ཅན་ཆུ་ཐོན་འགྲོ་ད། ད་གིན་ཊོ་མེ་ཊོ་བཙོང་ང་དེ་གཏུབ་པའི་ཡང་དུས་འགྲོ་གཏུབ་པའི་རེད་དེ་དེ། འདི་ཞིབ་ཞིབ་ཅན། ལིམ་བུ་དེ་དཀྱིལ་མ་ཉིད་གཏུབ་པའི་རེད། དཀྱིལ་མ་གཏུབ་ས་ཅིག་འདུག་བཞག་འདི་ས་དེ་འདུག་བཞག་ཨ་ནི་དེ་བཙོང་ཊོ་མེ་ཊོ་ལིམ་བུ་ཁོ་རང་ཚར་སོང་། འདི་རྗེས་ལ་དེ་ཆུ། ཆུ་དེ་ཁོལ་འགྲོ་སོང་། ཨ་ནི་དེའི་སའི་གཅིག་ལ་ཡ། ཟུར་དེ་ཚོ་ལ་སྣུམ་ཏིས་བླུགས། སྣུམ་ཞར་ལོས་མ་དང་ཏིས་བླུགས། འདུག་བཞག་སོང་། ཨ་ནི་དེ་དཀྱིལ་མ་དེ་ཐུག་པ་དེ། འདུག་བྱས་ཁ་ཕྱེ། ཁ་ཐུག་བླུགས་པ་ཆ་བཞག་ན་དེ་མང་པོ་དེ། འཕེལ་གི་ར། འཕེལ་དུས་ཡང་དེ་ཞེ་དྲག་དེ་ཞིམ་པོ་དེ་ཆགས་ཡོད་ཚུལ་དུ་མ་འདུག་སྟོན་ཤག་དེ་དཀྱིལ་མ་སིང་འདུག་བཅག་ན་ཡག་པོ་འདུག་འདུག་བཅག་ཐག་ཆོད་དེ། ཟུར་དུ་བླུགས་བཞག་ན་སྣུམ་དེ་ཁོ་རང་འབྱར་གི་མ་ར། འོང་འདུག་མི་ག་ཚོད་ཡོད་འོང་དེ་རྩིས་རྒྱབ། ཀྱོག་ཀྱོག་ཅིག་འདུག་སེ་དཀྲུག་དཀྲུག་བཏང་། བཏང་དེ་ང་ཚོ་ནམ་རྒྱུན་ཨ་ལུ་སིབ་སིབ་ལབ་ཀྱི་ཡོད་རེད། ཨ་ལུ་སིབ་སིབ་བཟོ་གི་ཡོད་ར། ནས་ཨ་ལུ་སིབ་སིབ་ནང་བཞིན་གཏུབ་པ་རེད། ཧ་ཅང་གི་མཐུག་པོ་གཏུབ་ཡ་མ་རེད་ཡ། ཧ་ཅང་གི་ཀྲབ་ཀྲབ་གཏུབ་ཡ་མ་རེད་ཡ། ལེབ་ལེབ་གཏུབ་ས། ཨ་ནི་ལེབ་ལེབ་གཏུབ་ས་བྱས་ལ་ཨ་ནི་དེ། ཨ་ནི་བྱས། འདི་ཨ་ལུ་འདི་གཏུབ་སྟངས་དེ་ཡང་ཁྱོད་ཚོ་ལ་ཊེག་ནིག་ཅིག་དགོས་རེད་ད་ཡང་། ཊེག་ནིག་ག་དུས་ང་ཚོ་ ཁ་ཤས་སབ་ཇི་གཏུབ་དུས་ཡང་ཨ་འདི་གཏུབ་དགོས་ད། ཨ་འདི་གཏུབ་བྱས། ཨ་འདི་མ་གཏུབ་རྩེ་དེ་ཡ་རྩེ་དེ་མར་བཙུགས་ཤག་རྩེ་དེ་དེ་བ་དེ་ཡ་བཀྱག་ཡོད་མ་རེད་ད། རྩེ་དེ་འདི་ཡ་བྱས། རྩེ་དེ་བཀྱག་དེ་རྐུབ་བྱེད་དོ། རྐུབ་དེ་འདི་བྱས་འདི། རྐུབ་དེ་འདི་ཤུགས་ཆེན་པོ་བྱེད་ད་དེ། ཨོ་འདུག་སེ་གཏུབ་ད་ཡག་འོ། ཡིན་ཆུང་ཚང་མ་གཅིག་པ་གཅིག་པ་དེ། ཨ་ནི་པད་ཚལ་གཏུབ་པ་རེད། དང་པོ་ཉིད་ལ་ང་ཚོ་པད་ཚལ་དང་འདི་གཉིས་བར་དབྱེ་བ་བྱས། འདུག་བཞིན་ཏེ། ལབ་དེ་བསྡད་ཤག་འདི་བསྡད་ཤག་ལབ་དེ་བསྡད་ཤག་འདི་བསྡད་ཤག་ད་གིན་ང་ཚོ་ཨ་ལུ་ཞིབ་ཞིབ་འགྲོ་བཏུས་པ་རིང་པོ་འདི་ན་གཅིག་པ་གཅིག་རྐྱང་དེ། ཨིན་སྐད་གཏོང་ཤོག་ཤོག་མེ་ཅིང་ཐོན་ཡ་བྱེད་དོ་ཡ། ཨ་ནི་བོད་སྐད་གཏོང་ཤོག་ད་གཅིག་པ་གཅིག་པ་ཐོན་ཡ་བྱེད་དོ། ཆ་སྙོམས་པོ་ཐོན་ཡ་བྱེད་དོ། ཨ་ནི་དེ་གཅིག་པ་གཅིག་པ་དེ། དེ་འདི་རོ་དེ་ཆུང་ཆུང་ཆུང་། པད་ཚལ་གཏུབ་པ་ཡིན་ན་ཨེ་འདི་རོ་གཏུབ་དགོས་རེད། ད་གིན་ནང་གི་ཨ་ལུ་གཏུབ་ཡིན་ས། འོ་འདི་རོ་དེ་གཅིག་པ་གཅིག་པ་ཆེ་ཆུང་ཚང་མ་གཅིག་པ་གཅིག་པ་འགྲོ། པད་ཚལ་གྱི་མདུན་གྱི་ལབ་དེ་དེ་ནི་ཨེ་འདི་གཏུབ་པ་རེད། ཞིབ་ཞིབ་ཞིབ་ཞིབ། ཨ་ནི་ཐུག་པ་ཁོལ་ཚར་བའི་རྗེས་ལ་ཨ་ནི་ཆུ་དེ་ཨེ་འདྲ་བྱས་མར་བཙགས། ག་ལེ་ག་ལེ་བཙགས་ཡག་དང་། གྲང་མོ་བཟོས། ཆུ་དང་པོ་དེ་ཚ་བོ་ཡོད་ར། ཚ་བོ་དེ་ཚང་མ་མར་བསྐོལ་ར་ནི་བྱས། བསྐོལ་ཚར་རྗེས་ཨ་ནི་དེ་གྲང་མོ་དེ་བཏང་། ལག་པ་ཡོད་ར། ལག་པ། ལག་པ་དེ་འདྲ་ག་ལེ་ག་ལེ། ཐུག་པ་དེ་གྲང་མོ་བཟོས། གྲང་མོ། ཆུ་ཚང་མ་བཙགས་ཚར་རེད་དེ། ཐུག་པ་ཆུ་བཙགས་ཚར་བའི་རྗེས་ལ་འདུག་བཞག་ཨ་འདི་ལག་པ་ལ་སྣུམ་ཡོད་རེད་བ། སྣུམ་དེ་ཏིས་ལེན་ལག་པ་ལ། འདུག་ཅན་ཏིས་ལེན་འདུག་ཕུར་ལག་པ་ལ། འདི་ང་ཚོ་ཆོ་མེན་བཟོ་དུས་གཅིག་བཟོས་ཡ། སྣུམ་ཆུ་ཡ་དེ། དེ་མ་ཆུ་བ་ཆ་ཤས་ན་ང་ཚོ་ཆུ་གྲང་མོ་གི་དེ་བཟོས་ནས་ཧ་ཡང་ཅན་ན་བླུགས་བཞག་པ་ཆ་ཤས་ན། དེ་ཐུག་པ་ཚང་མ་ཨེ་འདྲ་ཅིག་འཇག་འགྲོ་ར། འཇག་དུས་ཡང་ཐ་ནི་ན་ནི་ན་ཡང་ཞིམ་པོ་ཡོད་མ་ར། མ་འཇག་ཆེད་དུ་སྣུམ་བླུགས་ཡོད་རེད་འདུག་ཟིན། ཡག་པོ་ཁྱབ་བཅུག་སྣུམ་ཚོ། ཚ་བོ་ཆགས་དེ་ད་ཡིན། ཨོ་ཁེ། ཚ་བོ་ཆགས་ཤག་དང་པོ་ཉིད་ལ་ཀྲོང་དེ་འདྲའི་བྱེད་འདུག་ཀྲོང་དེ་ཁོ་རང་ཡག་པོ་བྱེད། ཚ་དེ་ལས་བྱེད། ཚ་ཉུང་ཉུང་བླུགས་དང་དེ་དེ་ད་ལྟ་ཁ་ལག་དེ་མི་མང་པོ་ཟ་ཡ་ར་འོན་ཏེ། མི་མང་པོ་ཟ་ཡ་ད་ངས་ཚ་ཨོ་སི་བླུགས་ཡིན། མང་པོ་ཏིས་མང་པོ་བླུགས་ཡིན་པ། འདི་རྡོ་དེ་སེར་པོ་འགྲོ་ཆར་དེ་སོང་དེ། རྡོ་དེ་དེ་སེར་པོ་ཆགས་པའི་སྐབས་ལ་ནི་དེ་ཊ་མེ་ཊོ་དེ་ཡག་པོ་ཅན་བླུགས། ཊ་མེ་ཊོ་དེ་ཡག་པོ་ཅན་འདི་མིག་སི་བྱས། འདུག་བྱས་འདི་བཞག་ར་བ། འདི་མཉམ་དུ་ལིམ་བུ་ཡོད་ར་བ། ལིམ་བུ། ལིམ་བུ་དེ་ཨ་འདྲས་ཅན་བཙིར་གར་འདི་གང་དེ། ལིམ་བུ་ཁོ་རང་བྲོ་བ་ཞིག་འདུག་མི་མང་ཆེ་འདི་ན་ད་ལིམ་བུ་བླུགས་མ་ད་ཁོ་རང་ཚོ། ཁོ་རང་ཚོ་བཟོ་སྟངས་ཁག་ཡོད་ར། ང་རང་གི་ཅིག་ད་བཟོ་སྟངས་དེ་ལིམ་བུ་དེ་བླུགས་ན་ཞིམ་པོ་ཆགས་རེད་བསམ་གི་འདུག་འདི་མཉམ་དུ་སི་པན་ཏིས་བླུགས་ཡ་གལ་ཆེན་པོ་རེད། ད་སི་པན་ཁྱེད་རང་ཚོ་ག་རེ་ཡོད་མེད། སི་པན་དགའ་བོ་ཡིན་ན་སི་པན་མང་པོ་བླུགས། འདི་དཀྲུག་རེ་ཡག་པོ་བཏང་ར། འོ་ཡ། ཨེ་འདྲ་ཅན་སྐར་མ་5་བཞག་བཞག་འོར་འདུག་ཅན་ཡག་པོ་ཚོས་བྱས་བྱེད་དོ། ནས་ཞོག་ཁོག་དེ་ཡག་པོ་ཅན་ཆུ་ཡག་པོ་བཙགས་ཏེ། ཨ་འདྲ་ཅན་བཏང་སྟེ། ཟེར་ཏེ། ཨ་ནི་ཨ་ལུ་དེ་ཡག་པོ་བྱས་ནས་མིག་སི་བྱེད་རོགས། མིག་སི་ཆགས་ཚར་བའི་རྗེས་ལ། ཨ་ནི་དེ་བླུགས་ཡ་རེད། འདི་ན་ག་རེ་ག་རེ་ཡོད་ལབ་ན། སོ་ཡ་སོག་སི། ཨ་ནི་སབ་ཇི་གི་མ་ས་ལ་ཡོད་རེད་བ། འོ་དེ་ཚོ་ཡིན་བཅུག་གོ་རེད། ཨ་ནི་སི་ཝན་དེ་ཚོ་ཡོད་རེད། ལིམ་བུ་དེ་ཚོ་ཡོད་རེད་དེ་ནང་ལ། གཞན་པའི་རྫ་རུ་ཚོ་རེད་ང་ཞེ་དྲག་བླུགས་མེད་ཨ། འོ་ཡ་ད་འདི་ཨ་ལུ་དེ་ཡག་པོ་བྱས་ཚོས་བཏང་། ཨ་ལུ་དེ་ད་འདི་བཞིན་ད་སྐར་མ་15་མང་དག་མང་དག་སྐར་མ་15་ཉུང་དག་སྐར་མ་10་གི་དཀྱིལ་མ་ལ་ཨ་ནི་པད་ཚལ་ཡོད་རོ། པད་ཚལ་དེ་འདི་བཞིན་བླུགས་དགོས་པས། པད་ཚལ་བླུགས་ཚར་རྗེས་ལམ་སང་དཀྲུག་དཀྲུག་བཏང་ཡ་མ་དཀྲུག་དཀྲུག་བྱས་སྐར་མ་5་བཞག་བཞག་རོ། ཁོ་རང་ལ་པད་ཚལ་དེ་རླངས་པ་ཡིས་ཁོ་རང་ལ་ཚོས་འགྲོ། འདུག་སེ་བཞག་བཞག་རོ་སོང་། འདི་སྐར་མ་ད་15་ཟིན་ཚར་སོང་ཡ། 15་ཟིན་ཚར་བའི་རྗེས་ལ་ནི་དཀྲུག་དཀྲུག་ཏིས་བཏང་ཚུགས་བཞིན་ཏེ། བ་ཨ་ལུ་དེ་ཚོ་གང་ལེགས་ནི་པད་ཚལ་དེ་བ་ལ་འགྲོ། ཨ་ནི་དེང་སང་ང་ཚོ་ད་ཟ་ཁང་འགྲོ་ད་ཨ་འདིར་འགྲོ་བ་ཤ་ན་སྨན་སྣ་མང་པོ་ཞེ་པོ་བླུགས་འདུག་ཨ། འདིའི་ནང་ལ་ད་ངའི་ག་ཞིག་ནང་ད་སྨན་སྣ་ཧ་ཅང་གི་ཉུང་ཉུང་། སྨན་སྣ་ནང་ད་ཞེ་དྲག་ཟེར་ཡོད་མ་རེད་ད། ཚྭ་ཅིག་ཡོད་རེད། ནས་སོ་ཡ་སོགས་ཅིག་ཡོད་རེད། ཨ་ནི་སབ་ཅིན་རེ་མ་སི་ལ་ཅིག་ཡོད་ར། འོང་དེ་བཅུག་པ་རེད། དེ་ཚོ་སྣ་ཁ་གསུམ་དེ། ཚོས་ཚར་བའི་རྗེས་ལ་ཨ་ནི་ང་ཚོ་བཙོང་ལྗང་གུ་རག་ན་ཡག་ཤོས་རེད། ད་ལྟ་འདི་ལ་ང་ཚོ་བཙོང་ལྗང་གུ་མི་འདུག་ཨ། འོང་དེ་ཨ་ནི་པད་ཚལ་གྱི་ལོ་མ་དེ་ཨ་ནི་འདི་ཅིག་གཏོར་ཡ་འདུག་ཤག་དེ་མང་པོ་ཞེ་དྲག་མ་གཏོར་བ་བྱས། འདུག་སེ་བཞག་བཞག་ཞིག་དང་། འདི་ཐུག་པ་བཙོས་ཚར་བའི་རྗེས་ལ་ད་ལི་ན་འདི་ཅིག་བླུགས། ནི་འདི་སབ་ཅི་ཞིག་དང་། སབ་ཅི་དེ་འདུག་སེ་བླུགས་ཡ་འདི། སུབ་དེ་འཇིམ་གྱི་སྐོར་དང་འདུག་ཤག་འོ་འདུག་སེ་ལ་སི་ལ་དེ་བཙོང་ལྗང་གུ་ཡིན་ན་དེ་སོ་ནག་བེན་ཚེ་ཡིན་ན་སོ་ནག་བེན་ཚེ་འདུག་སེ་བླུགས་འདུག་ཨ། ཨ་ནི་ང་ལ་ད་སོ་ནག་བེན་ཚེ་རག་མ་སོང་། སོ་ནག་བེན་ཚེ་རག་མེད་དུས་ནི་འདུག་སེ་འདུག་སེ་འདི་བཞག་འོ་ཡ་ནི་ངས་ག་ཞིག་དེ་ད་བཟོས་ཚར་ཡིན། སྤྲོ་ཅིག་ལྟ་ཉེ་དེ་ལ་ངས་ད་མི་དེ་ལ་ངས་སྐད་བཏང་ཡིན། ཨ་ངས་ཇུས་དེ་སྐོར་བ། ཇུས་དེ་འདུག་བླུགས་བཞག་ར། ཨ་ནི། ད་ཁ་ལག་ག་འདྲ་ཅིག་བཟོས་རེད་ད་བ་ར་བྲོ་བ་ཞིམ་པོ་ཆེ་རེད། བཟང་ཟ་མིན་ཟ། ཡ་ལྷན་རྒྱས་ཚོ་མཉམ་དུ་ཡིན་ད། དངོས་གནས། ཞུ་ཟེར་དུ་ད་དངོས་གནས། དྲི་མ་ཞེ་པོ་ཞིམ་པོ་འདུག་ཡ། ལྷན་རྒྱས་ཚོ་ཕེབས་ཤོག Cheers.